གྲོགས་པོ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དེ་ཆར་པ་སིབ་སིབ་ཅིག་བཏང་བསྡད་ཤག་ར། འདི་མཉམ་དུ་ཡང་ང་ཚོ་ཕར་ཚུར་སྙིང་གཏམ་ཅིག་བཤད་རེས་བྱེད་དགོས་མ་རེད་པས། ད་ང་མཁས་དབང་ཡིན་འདྲ་ད་གས་མ་རེད། ད་ཡིན་ནའི་ད་ལམ་ཁ་འདི་བརྒྱུད་བྱས་ཡོང་སྐྱོ་གི་མི་ཅིག་ཡིན། དེ་ཡིན་དུས་ཙམ་པ་ད་འདུག་འདུག་བྱས་སོ་སོས་ཤེས་བསྡད་རྒྱུ་འདི་སོ་སོའི་ཁོག་པ་ནང་བཞག་པ་ཡིན་ན་རེད་ད། ཉི་མ་གཅིག་ཁོ་རུལ་འགྲོ་ས་རེད་ད། དེ་ཡིན་དུས་ད་མི་གཅིག་ལ་ཕན་ཐོགས་ནས་ཐོགས་རེད་བསམ་བྱས་ད་གང་ལྟར། ཨ་ནི་བསམ་བློ་གི་འཁྱེར་སོ་འདི་འཁྱེར་བྱས་བཤད་དགོས་རེད་ད། ད་ཡིན་ནའི་ང་ཞེ་པོ་ཅིག་ཡིན་པས་ཟེར་ནས་ཡ་ཨེ་འདྲ་གས་མེད། ད་གང་ལྟར་སོ་སོས་ཧ་གོ་རྒྱུ་འདི་མར་བཤད་ཀྱི་ཡོད་རེད་བ། བཤད། ཨ་ནི་འདི་རེད་ད་རྡོག་རྡོག་སུ་ལ་ཕན་ཐོགས་ནས་ཐོགས་རེད་ད། ཚང་མ་ཕན་ཐོགས་རེད་ལབ་ན་ཐོགས་རེད་བསམ་གྱི་མི་འདུག་ར། ཐོགས་ཡ་གི་རེ་བ་ཡང་རྒྱབ་གི་མེད། ཨུ་ཚུགས་རྒྱབ་ན་སོ་སོ་ལྐུགས་པ་རེད་ད། ད་ཡིན་ནའི་གྲོགས་པོ་ཚོ་འདི་སློབ་སྦྱོང་ལབ་ཡ་ཞིག་འདུག་འདི་དངོས་གནས་གལ་ཆེན་པོ་རེད་ད། ད་འདི་ལས་ལྷག་གི་ལམ་ཁ་ཡོད་མ་རེད་ད། ད་གནའ་སྔ་མོ་ཡིན་ན་རེད་བ། ད་འདི་རེད་བ། ད་ག་རེ་ཟ། ཨ་ནི་ཟས་གོས་སྡོད་གསུམ་འདི་ཨ་ནི་གལ་ཆེན་པོ་རེད། སྤྱིར་བཏང་འདི་འགྲོ་བ་མིའི་གི་ཅིག་ད་གཞི་རྩའི་འདི་རེད་བ། ད་མི་ཡིན་པའི་ཞོར་ད་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་སྤྱི་ཚོགས་ག་པར་འགྲོ་ནའི་ད་དང་གཅིག་པ་རེད་ད། ཁོ་ལ་ལྟོ་ཚ་པོ་ཅིག་ཟ་ཡ་དགོས་ཀྱི་ཡོད་རེད། ཨ་ནི་གཟུགས་པོ་ལ་ཡ་ག་རེ་ཟ། མ་འཁྱགས་ཀྱི་དུག་ལོག་ཅིག་གོན་ཡ་དགོས་ཀྱི་ཡོད་རེད། ཨ་ནི་ཆར་པ་དང་རླུང་འཚུབ་དྲག་ཆར་དེ་འདྲས་བཀག་ཐུབ་ཡ་གི་ད་རྡོག་རྡོག་དགོང་དག་གཉིད་ཉལ་སའི་ཁང་པ་ཅིག་དགོས་ཀྱི་ཡོད་རེད་ད། འདི་ག་པར་འགྲོ་ནའི་གཅིག་པ་རེད་ད། ད་དེང་སང་ད་གནས་སྟངས་དེ་ཚོ་ལ་ད་ལྟའི་རྩོད་བསྡད་པ་ཡིན་པ་ཡིན་ན། ཨ་ནི་ཁྱད་མཚར་པོ་རེད། ད་འདིའི་སྒང་ལ་ཡར་འགྲོ་དགོས་སྐོར་ད་སྤྱིའི་ཆ་ནས་ད་དུ་ད་བལྟས་ན་ཕལ་ཆེར་མང་ཆེ་ལ་ད་འདི་ད་ཟ་ཡ་འཐུང་ཡ་ཡག་སྡུག་ཅིག་ད་དུག་ལོག་གོན་ཡ་ཕ་ཡག་སྡུག་ཅིག་རེད། ཨ་ནི་ད་ག་ནང་བཞིན་ཁང་པ་ཡག་ལོས་དང་རྫིག་ལོས་ཀྱི་ཁྱད་པར་ཅིག་མ་གཏོགས་ད་གང་ལྟར་ཚང་མ་ལོ་ལ་ད་བསྡད་ས་འདྲ་བོ་ཅིག་ད་ཡོད་རེད་ད། ད་ག་རེ་ལ་ཤུགས་རྒྱབ་དགོས་ཀྱི་རེད་ཟེར་བ་ཡིན་ན་ནི་སློབ་སྦྱོང་ལ་ཤུགས་རྒྱབ་དགོས་ཀྱི་རེད་ད། ཨོ། ད་སློབ་སྦྱོང་འདི་གལ་ཆེན་པོ་རེད་ད། ཤེས་བྱ་ཡོན་ཏན་ལ་ཤུགས་རྒྱབ་དགོས་ཀྱི་རེད། རིག་གནས་སྦྱང་དགོས་ཀྱི་ཡོད་རེད་ད། དེ་འདྲས་བྱས་པ་ཡིན་པ་ཡིན་ན་ནི་ད་ག་རེ་ཟེར་བ་ཡིན་ན་ད། ཨ་ནི་སྐྱེ་བ་འདི་ད་འདི་རེད་བ། ད་ལྟའི་འདི་སྒང་ལ་ཡ་ག་རེ་ཟ་ད། ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཅིག་ཡིན་པའི་ཆ་ལ་ཨ་ནི་ག་རེ་ཟ། ཨ་ནི་སྐྱེ་བ་མཇུག་མ་ལ་ལེན་ཡ་ཡོད་རེད། ཨ་འདྲས་བྱས་ད་ང་ཚོ་ཁས་ལེན་དགོས་ར། ད་གང་ལྟར་དེ་ཚོ་ཁས་ལེན་མིན་ལ་མ་ལྟོས་པར་ད་གང་ལྟར་ཤེས་བྱ་ཡོན་ཏན་དེ་སྦྱང་དགོས་ར་ད། ཨ་ནི་ཚད་ལྡན་དེ་འདྲས་སྦྱང་དགོས་ར། ད་ཡིན་ནའི་འདི་མ་རེད་ད། ཡང་ཁ་ཤས་ཀྱིས་འདྲས་ཟེར་གྱི་འདུག་ད་ཡང་ག་རེ་ཟ། ཤེས་བྱ་ཡོན་ཏན་སྦྱངས་བྱས་ག་རེ་བྱེད་དགོས་རེད། ད་མཐའ་མ་དེ་ནི་ཁྱེད་རག་འགྲོ་ཡ་ནི་གལ་མི་འདུག་དེ་ལས་ཕར་ཁ་ཐུག་ཁོ་ལས་ཀ་འགོ་ཚུགས་དགོས་རེད། ཤེས་བྱ་ཡོན་ཏན་མེད་ནས་ལས་ཀ་འགོ་བཙུགས་པ་ཡིན་ན་ནི་ལས་ཀ་མང་ཆེ་ད། ད་གང་ལྟར་འདི་རེད། དཔུང་པ་ས་ལ་བཙུགས་བྱས་ལས་ཀ་བྱེད་ཡ་དེ་འདྲ་རྐྱང་རྐྱང་རེད། ད་གང་ལྟར་ཤུགས་ལས་འདྲ་བོ་དང་། གང་ལྟར་མི་གཅིག་གི་འོག་ལ་ད་གང་ལྟར་ཕ་གིར་རྒྱུགས་མ་གིར་རྒྱུགས་ད་གང་ལྟར་ཨེ་འདྲ་བྱེད་བསྡད་ཡ་རེད་ད། མི་གཅིག་སྒང་ལ་བསྡད་ཐུབ་ཡ་དེ། ད་ཁག་པོ་ཞེ་དྲག་རེད། ད་ལོ་མང་པོ་ལས་ཀ་བྱས་ཨ་ནི་ཁ་ཤས་ཡང་ཉམས་མྱོང་ཡག་པོ་བསགས་ཤག་ཨ་ནི་ཁོ་ཡར་དཔོན་པོ་བསྐོས་དགོས། ཨ་ནི་ཁོས་ད་ཡི་གེ་ཁྲ་ལ་ཕྲན་བུ་ཤེས་ཀྱི་འདུག་ད་དེ་ལོ་མང་པོ་གི་སྐད་ཆ་རེད། ད་དེ་མི་ཁ་ཤས་ཁ་ཤས་ལ་མ་གཏོགས་གོ་སྐབས་དེ་འདྲ་རག་གི་ཡོད་མ་རེད། ད་གང་ལྟར་སློབ་སྦྱོང་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་དེའི་གོ་སྐབས་འདི་ད་སོ་སོས་མི་དགོས་བསམ་ནས་ད་གང་ལྟར་སྔ་ཕྱི་མ་གཏོགས་རག་འགྲོ་གི་རེད། ད་ཁ་ཤས་ལ་འོ་ད་ལམ་སང་ཁྱེད་རག་འགྲོ་ཡ་མི་འདུག་ལམ་སང་ཡོད་ག་རེ་ཡིན་ནའི་རག་འགྲོ་ཡ་ཡོད་མ་རེད། ད་དྲང་པོ་བཤད་ན། དཔེ་ཆ་བཞག་པ་ཡིན་ན་ད་ཁྱེད་རང་ལ་སྒོར་མོ་100་ཅིག་དགོས་ཀྱི་ཡོད་ན་རེད། ད་ར་སྒོར་མོ་1་དང་ཡར་བསགས་དགོས་ཀྱི་རེད། གཅིག་གཉིས་གསུམ་བཞི་ལྔ། དེ་ནས་དྲུག་བདུན། འདུག་བྱས་བྱས་ནི་ཡར་100་སླེབས་དགོས་རེད། ལམ་སང་100་རག་འགྲོ་ཡ་འདྲ་ཁྱད་ཡོད་མ་རེད། གང་ལྟར་འདི་མེད་པ་ཡིན་ན་རེད། ད་ར་ཁྱོད་རང་ཡར་འགྲོ་ཡ་གི་གོ་སྐབས་དེ་ཡོད་མ་རེད། ད་རྡོག་རྡོག་ལམ་ཁ་འགག་ཚར་ད། མི་གཅིག་ཨོ་ད་མི་འདི་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ཁོ་ལ་གོ་སྐབས་སྤྲད་ཁ་སྤྲད་ཀྱི་ཡིན། ད་འདུག་ལྟ་དུས་ཙམ་པ། དེ་ནས་མར་ཁོས་ཧ་གོ་རེད། ད་ཁོ་རང་སློབ་སྦྱོང་གནས་ཚད་དེ་ཨོ་ཧོ་ད་འདི་མི་གའི་བསྡད་བསྡད་ཤག་ད་དེ་འདྲའི་མི་གཅིག་ལ་ཡར་སྤྲད་པ་ཡིན་པ་ཡིན་ན། ཨ་ནི་འགན་དེ་ག་འདྲས་འཁྱེར་ཐུབ་ཀྱི་རེད། ཨ་ནི་མ་འོངས་པ་མི་དེ་ཚོ་ལམ་སྟོན་ག་འདྲས་བྱེད་ཐུབ་ཀྱི་རེད། གོ་སྒྲིག་བྱས་དེ་ལས་སླ་པོ་མ་རེད་ད། མི་མང་པོ་ཅིག་བསམ་བཏང་བ་གོ་སྒྲིག་བྱས་དེ་ཁ་གཅིག་པོ་བཤད་བསྡད་ཀྱི་འདུག་ཁ་བཤད་མ་རེད་ད། ཁོ་བསམ་བློ་ཞེ་པོ་བཏང་དགོས་རེད། བསམ་བློ་བཏང་དགོས་ཀྱི་རེད། ཁོ་རིག་པ་སྒྲིམ་དགོས་ཀྱི་རེད། ཁོས་འཆར་གཞི་བཏིང་དགོས་ཀྱི་ཡོད་རེད། གལ་སྲིད་འཆར་གཞི་དེ་ནས་ནོར་འཁྲུལ་གཅིག་གཉིས་གསུམ་ཤོར་བ་ཡིན་ན་མི་འདོད། ཨ་ནི་ད་ཁོ་རང་ཟ་ཁང་ཡིན་ན་རེད། ཚོགས་པ་གཅིག་གི་ཚོགས་གཙོ་ཡིན་ན་རེད། ད་གང་ལྟར་ཨ་ནི་སྤྱི་ཚོགས་ ཆེ་ཅིག་གི་ཅིག་འགན་འཁྱེར་རྒྱུ་ཡིན་ན་རེད། གང་ལྟར་འདི་ལ་ཡ་གྱོང་གུད་ཚབས་ཆེན་ཕོག་གོ། འདི་ཡིན་དུས་ཙམ་པ། ཁོའི་གི་ལས་གནས་དེ་ད་ག་བ་ག་མ་རེད། འདི་མི་ཚང་མས་བྱེད་ཐུབ་ཡ་མ་རེད་ད། འདི་ཡིན་དུས་ད་ང་ཚོའི་འདི་ནང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་ལ་མཇུག་མ་ད་འགོ་ཁྲིད་མང་སི་སི་དགོས་ཀྱི་ཡོད་རེད་ད། འགོ་ཁྲིད་དགོས་ཀྱི་ཡོད་རེད། ལས་ཀ་འགོ་ཁྲིད་མཁན་དགོས་ཀྱི་ཡོད་རེད། དཔོན་པོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སློབ་སྦྱོང་འདི་ཧང་སང་གལ་ཆེན་པོ་རེད། ད་གང་ལྟར་ལག་ཆ་འདི་མེད་པ་ཡིན་པ་ཡིན་ན་ཨ་ནི་གས་ཁུ་བྱེད་ཐུབ་ཡ་ཡོད་མ་རེད། ད་འདི་ནང་ནས་ངས་ཁ་སང་བཤད་ཡོད་རེད་བ། རིགས་གཅིག་རྐང་འཛིན་ལས་དེ་ཧང་སང་གལ་ཆེན་པོ་རེད། ད་སློབ་སྦྱོང་ཐོན་མཁན་མི་མང་པོ་ཞིག་ཡོད་རེད། ད་ཚང་མ་ལོ་ལས་ཀ་ཡག་ཤོས་དེ་རག་གི་རེད་ལབ་ན་རག་གི་མ་རེད། ཚང་མ་ལོ་འགོ་ཁྲིད་ཆགས་ཀྱི་རེད་ལབ་ན་ཆགས་ཀྱི་མ་རེད་ད། ཚང་མ་སྒྱུ་རྩལ་པ་ཆགས་ཀྱི་རེད་ལབ་ན་ཆགས་ཀྱི་མ་རེད། ཚང་མ་ཚན་རིག་པ་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་མ་རེད་ད། ད་ཡིན་ནའི་ཡོད་ཁ་ལ་པགས་པའི་སོ་ནང་བཞིན་རེད་ད། ག་བ་འགྲོ་ནའི་ད་གང་ལྟར་ཁོ་གཅིག་མེད་ནའི་གཅིག་ཆགས་བསྡད་ཡོད་རེད་ད། ད་ཐ་ན་མི་འདོད་ད་ག་རེ་ཟེར་དགོས་རེད། ད་དེ་བ་ཟ་ཁང་ནང་ལས་ཀ་བྱེད་མཁན་ཡིན་ན་རེད། ཨ་ནི་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་བྱེད་ཀྱི་ཡོད་ན་རེད། ད་ཡང་གང་ལྟར་འདྲ་འདྲའི་ནང་ནས་མ་འདྲ་ཆགས་བསྡད་ཡོད་རེད་ད། གཞན་པ་ལ་རིག་གནས་ཡོད་མ་རེད་ད། ཡང་ཁོ་ལ་རིག་གནས་ཆུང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 ་ཡོད་དུས་ཙམ་པ་ཡང་དེའི་ཟུར་གྱི་གཡས་གཡོན་གྱི་མི་དེ་ཚོར་ཁོས་ཕན་ཐོགས་ཀྱི་ཡོད་རེད་ད། འགྲོ་སྟངས་འོང་འདུག་ཟེར། ཡང་གཡས་གཡོན་གྱི་མི་དེ་ལ་དེ་ཚོའི་ནང་ནས་ད་ཁོ་རང་ལ་ཡང་མཐོང་ཆེ་ཡོད། ཡང་ཁོ་རང་དེ་ཚོའི་དཀྱིལ་མ་ལ་འགྲོ་དུས་ཙམ་པ་ཡང་ཁོ་རང་མཇིང་པ་བཀྱག་བཀྱག་བྱས་འགྲོ་ཡ་ཡོད་རེད་ད། སློབ་སྦྱོང་ག་ཅིག་ད་ནུས་སྟོབས་ཟེར་ན་ད་འོ་འདི་རེད་ད། ད་གང་ལྟར་འདྲ་འདྲའི་ནང་ནས་མ་འདྲ་སྒོ་ངའི་ནང་གི་སི་རི་བྱེད་ཡ་ཡོད་རེད་ད། ག་བ་འགྲོ་ནས། ཁ་ཤས་མི་100་ལྷག་སྒང་ལ་བསྡད་ཐུབ་ཀྱི་ཡོད་རེད། ཁ་ཤས་མི་200་ལྷག་སྒང་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཤས་ནི་ལུང་པ་གཅིག་གི་འདི་ཆགས་འགྲོ་གི་ཡོད་རེད་ད། བདག་པོ་འདྲ་བོ་ཆགས་འགྲོ་གི་ཡོད་རེད། ད་དཔོན་པོ་ཆགས་འགྲོ་གི་ཡོད་རེད། ད་གང་ལྟར་མི་འབོར་མང་ཉུང་ལ་མ་དཔག་པའི་མི་འདོད་སོ་སོ་གཅིག་ཆགས་འགྲོ་གི་ཡོད་རེད། ད་འདི་ཆགས་ཡ་ལ་ག་རེ་དགོས་ཀྱི་ཡོད་རེད། སློབ་སྦྱོང་དགོས་ཀྱི་ཡོད་རེད་ད། ཨ་ནི་སློབ་སྦྱོང་ལས་དེ་ད་ང་ཚོ་ཚང་མའི་ཐོབ་ཐང་རེད་ད། ངས་འདི་ངས་ལབ་ན་ཞིག་རེད། ཐོབ་ཐང་རེད། ད་ཡིན་ནའི་འདི་ཐོབ་ཐང་དེ་འདི་མ་རེད་ད། ང་ལུང་པ་འདི་ག་ཅིག་འབངས་མི་སེར་ཡིན། ངས་ལུང་པ་འདི་ལ་ཅིག་ག་རེ་ཟ། ཨ་ནི་འདི་མི་སེར་ཡིན་གཅིག་ཡིན། ད་ང་ལ་ཐོབ་ཐང་དགོས། ཐོབ་ཐང་རང་ག་ཅིག་རེད། ད་ཡིན་ནའི་འདི་ཐོབ་ཐང་འདི་བརྩོན་ལེན་བྱེད་དགོས་ཀྱི་ཡོད་རེད། ཐོབ་ཐང་འདི་གོ་སྐབས་འདི་ཚང་མ་སྤྲད་ཀྱི་ཡོད་རེད་ད། དམིགས་བསལ་གྱི་ད་ང་ཚོ་ཚང་མ་འདི་རག་ཅིག་ཡར་སླེབས་བསྡད་རྒྱུ་གི་མི་ཅིག་རེད་བ། དེ་ཡིན་དུས་ཙམ་པ་ང་ཚོས་ཧ་གོ་གི་ཡོད་རེད། དེ་ནས་ག་བ་ཡར་ག་བ་འགྲོ་གི་འདུག་མར་ག་རེ་འགྲོ་གི་འདུག་ད་འདི་སོ་སོ་ཡག་སྡུག་རེད་ད། ཡང་འདི་ཡོད་རེད་ད་ཡང་། ད་འདི་གོ་སྐབས་འདི་བརྩོན་ལེན་བྱེད་མ་ཐུབ་ན་ཨ་ནི་སོ་སོ་ལྐུགས་པ་རེད་ད་རྡོག་རྡོག་ད་རྡོག་རྡོག་ག་རེ་བྱེད་ཟེར་གོ་རེད་ཟེར་བ་ཡིན་ན་འདི་བརྩོན་ལེན་བྱེད་དགོས་ཀྱི་འདུག་ཨ་ནི་བརྩོན་ལེན་བྱས་ནས་ནི་མཇུག་མ་འབྲས་བུ་འདི་འདི་འདྲ་མ་རེད་ད་ཡང་། ཉིན་མ་གཅིག་གཉིས་ནང་རག་འགྲོ་ཡ་ད་ཟླ་བ་གཅིག་གཉིས་ནང་རག་འགྲོ་ཡ་འདི་གས་མ་རེད་ད། ལོ་ནས་ལོ་དཀའ་ལས་རྒྱབ་དགོས་ཀྱི་རེད་ད། གཞི་ནས་གོ་སྐབས་དེ་ཐོབ་དགོས་རེད་ད། དཀའ་ལས་རྒྱབ་དགོས་རེད་ཟེར་ནས་དཀའ་ལས་ཚད་མེད་རྒྱབ་དགོས་རེད་ད། ད་གང་ལྟར་ཆེ་ཆུང་ལ་མ་ལྟོས་པའི་འབྲས་བུ་ཅིག་ཡོད་རེད་ད། གང་ལྟར་སློབ་སྦྱོང་སྦྱང་དགོས་ཀྱི་རེད་ད། དེ་བྱས་སོང་ན་ཨ་ནི་མཇུག་མ་ད་ཁ་ཤས་ད་འདི་འདུག་ཅིག་སྤྱི་ཚོགས་འགྱུར་བ་བཏང་གི་ཡིན། ཨ་ནི་ཅིག་སོ་སོའི་ཉེ་འཁོར་གྱི་དེ་ཚོ་འགྱུར་བ་བཏང་གི། འགྱུར་བ་བཏང་ཡ་ལ་སློབ་སྦྱོང་དགོས། སློབ་སྦྱོང་ཚད་ལྡན་ཅིག་དགོས་ཀྱི་རེད། དེ་ནས་བསམ་བློ་བཏང་སྟངས་ཡག་པོ་ཅིག་དགོས་ཀྱི་ཡོད་རེད་ད། གང་ལྟར་ག་འདྲས་ཅིག་བྱེད་དགོས་འདུག་ག་འདྲས་བྱས་ནས་ཡར་རྒྱས་འགྲོ་ས་རེད། ག་རེ་བྱེད་ས་རེད། ཨོ་ད་དེ་འདྲས་ཡོང་ཡ་ལ་ཨ་ནི་ཤེས་བྱ་ཡོན་ཏན་དགོས་ཀྱི་ཡོད་རེད་ད། ད་འདི་ཡིན་དུས་ཙམ་པ་ངས་ཁ་སང་བཤད་པ་ནང་བཞིན་རེད། ད་འདི་ལ་ཡ་ཨ་ནི་འཛམ་བུ་གླིང་ཚང་མས་ཀྱི་ད་ཁོ་མང་ཉུང་ལ་མ་ལྟོས་པའི་མི་འདོད། ད་སློབ་ཡོན་ཡིན་ན་རེད། ད་གང་ལྟར་ལམ་ཁ་ཅིག་གཏོད་བསྡད་ཀྱི་ཡོད་རེད་ད། འདི་ང་ཚོས་གླེང་དགོས་ཀྱི་ཡོད་རེད་ད། འདི་ཐོབ་ཐང་རེད་ད། འདི་ན་འཛུལ་ཞུགས་བྱེད་དགོས་ཀྱི་ཡོད་རེད་ད། ཨོ་ད་འདི་གོ་བ་དང་འཚོལ་དགོས་ཀྱི་ཡོད་རེད་ད། འདི་འཚོལ་སོ་སོ་སོ་ཡར་རྒྱས་བཏང་། སོ་སོ་འདི་ནང་ལ་ཡར་སླེབས་པ་བྱེད། འདི་མར་ཞུས། འདི་རག་པ་བྱེད། སློབ་ཡོན་དེ་ཚོ་ཞུས། སློབ་སྦྱོང་དེ་ཚོ་བྱེད། རྗེས་མ་ད་རྡོག་རྡོག་ག་རེ་ཟེར་བ་ཡིན་ན་ད་ཁོ་རང་ཚོས་ཀྱི་ནི་སྤྱི་ཚོགས་ལ་ཡ་ཕན་པ་བསྐྲུན་རོགས་བྱེད་ན་བསམ་ཡས་དེ་ད་ཁོ་རང་ཚོས་ཀྱི་ཅིག་བསམ་བློ་བཏང་སྟངས་དང་པོ་རེད། དེ་མེད་ནས་ཡོད། སོ་སོ་སོ་གི་མི་ཚེ་ཧྲ་ཐག་ཐག་ཆགས་ཡས་དང་། ད་འདི་འདྲས་ལ་ཡ་ད་ཁོས་ཁྱད་པར་ཆེན་པོ་བཟོ་གི་ཡོད་རེད་ད། ད་འདི་ནས་ལས་ཀ་ཙག་གི་ཙིག་གི་ཆུང་བ་ཆུང་བ་དེ་ཚོ་ཡག་པོ་རེད་པས་ཟེར་ན་གཅིག་པ་ཡག་པོ་ཡོད་རེད་ད། ད་གལ་སྲིད་ཡིན་ནའི་དེ་ཚོ་ད་མི་མང་ཆེ་གིས་ཤེས་བསྡད་ཀྱི་རེད་ད། དྲང་པོ་བཤད་ན། ད་ཁྱེད་རང་སློབ་སྦྱོང་བྱས་ཡོད་མ་རེད་ད། མཇུག་མ་ཟ་ཁང་ནང་ཁ་ལག་བཟོ་མཁན་ཞིག་བྱེད་དགོས་འདུག་ཡང་མེད་ན་དེ་ནས་ཡ་ག་རེ་ཟ་ད་ཁོར་ཡུག་སྲུང་སྐྱོབ་ཀྱི་མི་དེ་འདྲས་བྱེད་དགོས་འདུག་ཡང་མེད་ན་དེ་ནས་ཡར་མར་ག་རེ་ཟ་དེང་སང་ཁ་ལག་ཡར་མར་སྐྱེལ་ཡ་དང་ཅ་ལག་ཡར་མར་སྐྱེལ་ཡ་དེ་འདྲས་ལས་ཀ་དེ་འདྲས་འདུག་དེ་ག་དུས་བྱེད་བྱེད་རེད་ད། དྲང་པོ་བཤད་ན། ད་ཡིན་ནའི་དེ་ཚོ་བྱས་ལ་ལས་སླ་པོ་ཡོད་མ་རེད་ད། དེང་སང་དམ་རུ་དམ་འགྲོ་གི་རེད་ད། དེ་ཚོ་བྱས་ལ་སློབ་སྦྱོང་དགོས་ཀྱི་རེད། ག་ཅི་ལབ་ན་ད་ཚང་མ་འཕྲུལ་ཆས་ནང་ཆགས་ཀྱི་ཡོད་རེད། འཕྲུལ་ཆས་ཆགས་ཡ་ལ་ཁྱོད་རང་སློབ་སྦྱོང་དགོས་ཀྱི་ཡོད་རེད་ད། གང་ལྟར། ད་གང་ལྟར་ཉུང་མཐའ་ཅིག་ཡོད་སོང་ན་ངས་ལབ་སོང་། ཆེ་ཆུང་ལ་མ་ལྟོས་པའི་ཁྱེད་རང་ལ་ཕན་ཐོགས་ཀྱི་རེད། ཁྱེད་རང་ཕན་ཐོགས་ཀྱི་རེད་ད། ཡིན་ནའི་དེ་ཚོ་ག་དུས་བྱེད་བྱེད་རེད། ད་གཙོ་བོ་གཙོ་བོ་དང་ཤོས་དམིགས་ཡུལ་ཆེན་པོ་འདི་ག་རེ་བཞག་འོ་ལབ་ན། མི་གཅིག་འགོ་ཁྲིད་ཐུབ་མཁན་བྱེད་ཐུབ་ས་རེད། མི་གཅིག་ལ་ཕར་ཕན་ཐོགས་མཁན་བྱེད་ཐུབ་ས་རེད་པས། བསམ་བློ་འདི་བཏང་དགོས་རེད་ད། འདི་བཏང་ཡ་ལ་སློབ་སྦྱོང་དགོས་ཀྱི་རེད། ཨ་ནི་ངས་ལབ་སོང་ཨ་དེ། གཞུང་ཡིན་ནའི་སྤྲད་དགོས། ང་རང་ཚོའི་གཞུང་ཡིན་ནའི་སྤྲད་དགོས་རེད་ད་དེ། ཡིན་ནའི་དེ་སོ་སོའི་ཚད་ཁ་འགྲོ་དགོས་རེད་དེ། ཁྱབ་བསྒྲགས་དམིགས་བསལ་ཡིན་འདྲ་གལ་ཆེན་པོ་དེ་འདྲ་གལ་བྱེད་ཀྱི་མི་འདུག་ཨ། ཡིན་ནའི་གོ་སྐབས་དེ་མི་གལ་ཡོད་པ་རེད་ད། ད་ལེན་མ་ལེན་དེ་སོ་སོའི་རེད། ཨ་ནི་དེ་ནས་མ་ལེན་ལེན་རག་ན་ག་རེ་ཟ། ལེན་ག་འགྲོ་ནི་མ་རག་ན། ད་གང་ལྟར་འགྱོད་པ་མེད་རྒྱུ། ད་འགྱོད་པ་ཡོད་མ་རེད་ད། ཨོ་ཁ་སྔོན་མ་ངས་འདི་བྱས་ན་ཏག་ཏག་ཡིན། མཇུག་མ་ངས་འདི་བྱས་ན་ཏག་ཏག་ཡིན། ད་ལྟ་བསམ་གྱི་མ་རེད་ད། མཇུག་མ་བསམ་གྱི་རེད་ད། ལོ་གཉིས་གསུམ་བཞི་ལྔ་རྗེས་ལ་ཁྱོད་རང་འགྱོད་པ་དེ་སྐྱེ་གི་རེད། ད་གང་ལྟར་འགྱོད་པ་མེད་པའི་མི་ཞིག་བྱེད་དགོས་ཀྱི་རེད་ད། གང་ལྟར་ཤེས་བྱ་ཡོན་ཏན་འདི་གི་ཅིག་སྦྱངས་ནས་ཞེ་པོ་འདྲ་གས་མ་ཆགས་ནས་གང་ལྟར་སྦྱང་དགོས་ཀྱི་ཡོད་རེད་ད། ཧ་གོ་སོང་། ཁ་ཤས་ཁ་ཤས་ཆགས་འགྲོ་གི་རེད། ཁ་ཤས་ཁ་ཤས་ཆགས་ཀྱི་མ་རེད། ད་འདི་སོ་སོའི་ལས་བགོས་སྟངས་རེད། སོ་སོའི་རིག་པ་ག་ཅིག་ག་རེ་ཟ། རྣམ་དཔྱོད་དང་རིག་པ་བདེ་ལོས། ཨ་ནི་སློབ་སྦྱོང་ལ་བརྩོན་འགྲུས་ཆེ་ལོས། ཨ་ནི་ག་རེ་ཟ་ད། ད་དེ་ཚོ་ཚང་མ་ཆ་རྐྱེན་མང་པོ་ཡོད་རེད་བ། དེ་ཚོ་ལ་ལྟ་དགོས་ཀྱི་ཡོད་རེད་ད་རྡོག་རྡོག་འོ་འདུག་སེ་རེད་ད། དུས་ཡིན་དུས་ཙམ་པ་ད་ཤུགས་རྒྱབ་ཤོག་ད། ད་ང་ཚོ་ལ་ག་རེ་ཟ། ཤེས་ཡོན་པའི་མི་མང་སི་སི་དགོས་ཀྱི་ཡོད་རེད་ད། ཨ་ནི་དེ་ཡིན་དུས་ཙམ་པ་ད་ཚང་མས་ཧ་རུ་དུ་བ་རུབ་བྱེད་དགོས་ཀྱི་འདུག་ད། ཤེས་བྱ་ཡོན་ཏན་ལ་རྩོད་དགོས་ཀྱི་འདུག་ད། ཤེས་ཡོན་སྦྱང་དགོས་ཀྱི་འདུག་དེ་འདྲས་བྱུང་སོང་བ་མིན་ན་ཨ་ནི་སྤྱི་ཚོགས་བརྟན་ལྷིང་། ཨ་ནི་ད་ག་ནང་བཞིན་ཞི་བདེ། མཐུན་ལམ། ཚང་མ་ཡོང་ཡ་རེད་ད། འདི་ཡིན་དུས་ཙམ་པ་ད་རྒྱུ་རྐྱེན་ད་ག་རང་ཐུག་བསྡད་ཤག་ད། གཞན་པ་ཚང་མ་ཕར་ཕུད་ནས་ད་འདི་ལ་ཤུགས་རྒྱབ་དགོས་ཀྱི་འདུག་ད། ད་ད་ག་རང་རེད་ཤག་ད་མཇུག་མ་མ་འོངས་པའི་ད་ག་རེ་མོ་ག་རེ་རྩོད་ཡ་ཡིན་ནའི་སློབ་སྦྱོང་གི་ལམ་འགྲོ་དགོས་ཀྱི་འདུག་སློབ་སྦྱོང་ཚད་ལྡན་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ཚང་མ་ལོ་ཧ་རུ་བ་རུ་བྱེད་རོགས་གྱིས། ད་གང་ལྟར་དཔེ་ཆ་ཞལ་འདེབས་རྒྱབ་ཡ་ཡོད་ན་རེད། ག་རེ་རྒྱབ་ཡ་ཡོད་ན་རེད། ད་ལམ་ཁ་བཟོ་དགོས་ཀྱི་ཡོད་རེད། ཅིག་ཅིག་ཅིག་ཆུང་ཙག་མ་ཙག་ཉམས་གསོ་བྱེད་དགོས་ཀྱི་ཡོད་རེད། ད་གང་ལྟར་དེ་ཚོ་ཚང་མ་ཡག་པོ་རེད། ད་གང་ལྟར་འདི་ལས་ལྷག་ག་ད་སློབ་སྦྱོང་སྒང་ལ་འགྲོ་སོང་བཏང་རོགས་གྱིས། སྤུ་གུ་འདི་ཡོད་ཨ། ཕ་མ་སུའི་སྤུ་གུ་ཡིན་མིན་ཁྱད་པར་ཡོད་མ་རེད་ད། གང་ལྟར་ང་རང་ཚོའི་མི་རིགས་ཀྱི་སྤུ་གུ་ཅིག་ཡིན་པ་ཡིན་ན་རོ་ཨ། ད་གང་ལྟར་ཁོའི་སྒང་ལ་བཏང་དགོས་ཀྱི་ཡོད་རེད་ད། ཁོ་ལ་ཚད་ལྡན་གྱི་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད་ད། དེ་བྱས་སོང་ན་རོ་ཨ། ང་རང་ཚོའི་མི་རིགས་ཀྱི་ད་ག་རེ་ཟ། འཐབ་རྩོད་ཡིན་ན་རེད། ཨ་ནི་མཇུག་མ་ག་རེ་ཟ། ཨ་ནི་རང་འཇགས་སྐྱེ་བ་མཇུག་མ་ཨ་ནི་ང་རང་ཚོའི་མི་རིགས་རང་ལེན་པ་ཤོག་ལབ་དུས་ཙམ་པ་ཨ་ནི་ཁོང་ཚོ་རང་འཇགས་བསྡད་ཡོད་རེད་ད། ཁྱེད་རང་གི་ནང་ཅིག་ཡོད་ཤག་ཤག་རེད་ད། འདི་ཡིན་དུས་ཙམ་པ་ཤུགས་རྒྱབ་རོགས་བྱེད། འོ་ལགས་སོ། ཐུགས་རྗེ་གནང་།